དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོ་ཡི་བོད་ཟླ་10པ་གི་ཚེས་10དང་། ཕྱི་ལོ་2014ལོ་གི་ཟླ་12པ་གི་ཚེས་31། གཟའ་ལྷག་པ་ཉིན་གྱི་དྲ་གནས་གསར་འགྱུར་འགོ་འཛུགས་ཀྱི་ཡིན། སྔོན་ལ་ངས་ཁྱེད་རྣམ་པ་ལ་ཕྱི་ལོ་2015ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་བཅས། དེ་རིང་གི་གསར་འགྱུར་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་ནང་ལ་དཔལ་ལྡན་ལྷ་མོ་ཡི་རྗེས་གནང་སྩལ་བ། སྲིད་སྐྱོང་མཆོག་གིས་བོད་མི་ཚོ་ལ་དཔལ་འབྱོར་གྱི་དམིགས་ཚད་མཐོ་ཙམ་བཞག་དགོས་པ་གསུངས་པ། བོད་དུ་ས་ཞིང་བདག་དབང་གི་འཁྲུག་རྩོད་ཀྱིས་བོད་མི་བཞི་ལ་ཉེན་རྟོག་པ་ཡིས་ཉེས་རྡུང་བཏང་ནས་རྨས་སྐྱོན་ཕོག་པ་སོགས་ཞུ་རྒྱུ་ཡོད། ཚེས་29ཉིན་གྱི་སྔ་དྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་ནང་སྒྲུབ་ཞག་མཛད་རྗེས། དཔལ་ལྡན་ལྷ་མོ་ཡི་རྗེས་གནང་སྩལ་ཡོད། དེ་ཡང་སྔོན་འགྲོ་ཡི་བཀའ་སློབ་སྩལ་དོན། འཛམ་གླིང་འདི་ཡི་སྟེང་སྟོན་པ་ཐུབ་པའི་དབང་པོ་གི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་གྱི་སྟོན་པ་འདིའི་ཆོས་ཚུལ་འདི། ཆོས་དད་ཡོད་མེད་ཚང་མའི་བློ་ལ་འཇུག་པོ་དང་། དེ་ལ་དོ་སྣང་དང་སྲིད་ཇུས་འདུ་རྒྱུ་ཏན་ཏན་ཡོང་ཐུབ། དེའི་ཚེ་དེའི་དུས་ཐུགས་སྨོན་གནང་བ་ཞིག་རེད། ཐུགས་སྨོན་སྒྲུབ་པ་ལ་གཙོ་བོ་འཛམ་གླིང་འདིའི་སྟེང་ཤེས་ཡོན་ཅན་སྤྱི་ལ་འགན་ཡོད། རང་རང་སོ་སོའི་གི་འགན་ངོས་འཛིན་བྱེད་རུང་མ་བྱེད་རུང་། མི་སྤྱི་ལ་ཕན་ཐོགས་བྱེད་དགོས་པའི་གི་འགན་ཚང་མ་ཡོད། དེའི་ནང་ནས་སངས་རྒྱས་ཀྱི་ཆོས་པ་དང་། ཐེག་ཆེན་གྱི་ཆོས་བརྒྱུད། བོད་གངས་ཅན་པ། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ལ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་དག་གིས་ཁུར་དུ་འཁྲིད་པ་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་གཞིས་བྱེས་མཉམ་འཛོམས་ཡོང་བའི་གི་སྐབས། དོལ་རྒྱལ་བསྟེན་མཁན་གྱི་དགོན་པ་ཁག་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནམ་ཡང་ཕེབས་ཐུབ་རྒྱུ་མེད་པ་གསུངས་ཡོད་པའི་སྐོར། བསྟན་འཛིན་དབང་རྒྱལ་གྱིས་གནས་ཚུལ་བཏང་བ་ཞིག་གཤམ་ལ་ཉན་རོགས་ཞུ། ད་རེས་ཕྱི་ཚེས་26ཉིན་༸གོང་ས་མཆོག་ལ་དྲ་ཡུལ་མི་མང་ནས་བརྟན་བཞུགས་བསྟར་འབུལ་སྐབས། མ་འོངས་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་དུས། དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་ས་ཁུལ་ཁག་ལ་༸གོང་ས་མཆོག་ཕེབས་རྒྱུ་མིན་སྐོར་སོགས་བཀའ་སློབ་ནན་མོ་ཕེབས་ཡོད་པ་རེད། དེ་ཡང་ན་ཁྱེད་རང་ཚོས་ད་ང་སྐད་བཏང་གི་ཡོད་རེད་དེ། འགྲོ་དང་མ་འགྲོ་དེ་ང་རའི་རང་དབང་རེད། འགྲོ་བ་ལ་འགྲོ་སྟངས་རེད། ཕ་གིའི་དངོས་གནས་དྲང་གནས་ཀྱི་ཁ་ལ་ཉན་མཁན་ཅིག་དང་། དད་པ་དམ་ཚིག་ཡོད་པ་ཅིག་ན་བླ་མ་ཕྱིན་ན་དགོས་པ་ཡོད་རེད། དད་པ་དམ་ཚིག་མེད་ན་ང་ག་རེ་བྱེད་འགྲོ་གི་རེད། ང་ཚོང་པ་ཡིན་ན་ད་ངས་ཚོང་རྒྱག་ག་ཕྱིན་གི་ས་དེ་འདྲ་ཡིན་དུས་ད་འདི་ཁྱེད་རང་ཚོ་དྲ་ཡག་ཚོ་ལས་ཀ་དེ་ལབ་སྙིང་འདོད་བྱུང་། ད་ག་ནང་བཞིན་གྱི་ཆབ་མདོ། དེ་རིང་ཁ་སང་ཆབ་མདོ་དགའ་རབ་ཤུགས་ཆེན་པོ་བསྟན་གྱི་འདུག་ག་ཟེར་ས་ཨ་ནི་ཡག་པོ་ཞེ་དྲག་རེད། མི་ཁོ་རང་ཚོ་མི་གཞུང་འབྲེལ་བསྟེན་བྱས་མི་ཕན་ཐོགས་འདུག་ན་རྗེས་སུ་ཡི་རང་ཡོད། ཁྱད་ཁྱོན་ནས་མི་འདུག་འོ་ད་ཡིན་ནའི་ང་འགྲོ་ཡ་ནམ་ཡང་ཡོང་ཡ་ཡོད་མ་རེད། གཞིས་བྱེས་མཉམ་འཛོམས་ཤིག་ཡོང་མདོག་ཁ་པོ་རེད། དེ་བྱུང་བའི་ཁ་ཐུག་ལ་ཡ་དོལ་རྒྱལ་བསྟེན་མཁན་གྱི་དགོན་པ་དང་དེ་གྱད་དེ་ང་འགྲོ་ཐུབ་ཁ་ར་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ག་སེ་ང་སྐད་རེ་ཞིག་དང་། ཡང་ཁ་ལ་མ་ཉན་པ་བྱས་དེ་ཅི་ཆོག་ག་རེད། དེ་ཡང་གོང་ས་མཆོག་ནས་གཞིས་བྱེས་གཉིས་ཀྱི་དྲ་ཡུལ་མི་མང་རྣམས་ནས་དོལ་རྒྱལ་སྐོར་བློ་གཟུ་བོར་གནས་པའི་ཐོག་རྒྱུ་མཚན་བརྟག་དགོས་སྐོར་བཀའ་ཕེབས་དོན། ཨེ་རི་ཤམ་དེ་དོལ་རྒྱལ་སྐོར་དེ་རིན་པོ་ཆེ་རང་གི་དངོས་ཡོད་གནས་ཚུལ་དེ་ཡིན་ཞེས་མ་གཏོགས་འགྲེལ་བཤད་སྐྱོན་ཤ་ཡག་པོ་འདུག་ཁྱེད་རང་ཚོ་དྲ་ཡུལ་ཅིག་ད་ཕྱི་ལ་ཡོད་མཁན་ཡིན་ནའི་རེད། བོད་ནང་ལ་ཡོད་མཁན་ཡིན་ནའི་རེད། དེ་ཚོའི་གྲས་དེ་བློ་གཟུ་བོར་གནས་པའི་ཐོག་ནས་དཔྱད་དགོས་རེད། རྨོངས་དད་ལྐུགས་པ་དེ་འདྲ་མ་བྱེད་པ་བྱས་ཤེས་སོང་ང་། འོ་ད་ཁོ་ཁ་དངོས་གནས་དྲང་གནས་རྒྱུ་མཚན་ག་རེ་འདུག་ག་དེ་བསམ་བཏང་དགོས་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས་དེ་རིང་རང་རིན་པོ་ཆེ་གི་གསུང་བཤད་དེ་ཕྲན་བུ་ཕན་ཐོགས་ཡོང་མདོག་ཁ་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཡག་པོ་ཞིག་བྱུང་ཤག་དེ་མིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དྲ་ཡུལ་སྐྱབས་མགོན་རིན་པོ་ཆེ་མཆོག་དང་གོང་ས་མཆོག་གཉིས་བར་དམིགས་བསལ་དམ་ཚིག་གཙང་མའི་འབྲེལ་བ་ཡོད་སྐོར་བཀའ་སློབ་ཡང་གནང་དོན། ངས་དེ་རྒྱུ་མཚན་ལྡན་པའི་ཐོག་ནས་རྒྱལ་བའི་དགོངས་པ་སྤྱི་དང་འཇམ་མགོན་བླ་མ་ཡབ་སྲས་ཀྱི་དགོངས་པ་དང་མཐུན་པ་ཅིག་གི་ལམ་སྟོན་བྱས་བྱས་པ་དེ་རིན་པོ་ཆེ་ཤར་བསྐྱོད་གནང་བྱས་ཧུར་ཐག་པ་ཐག་གནང་སོང་། བྱས་ཙང་ཡང་རིན་པོ་ཆེ་ག་དམིགས་བསལ་གྱི་ཡང་རིན་པོ་ཆེ་ལ་བལྟ་དགོས་ཡ་ཅིག་དེ་ང་འགན་ཡོད། ཚུར་བློས་100%ཐམ་པ་བཀལ་ན་དེ་ལ་བལྟ་དགོས། དེ་ལ་དཔག་པ་ཅིག་ཕར་བལྟ་དགོས་དགོས་པ། བློས་ཕྱེད་ཀ་བཀལ་ན་ཕྱེད་ཀ། བློས་སྒང་ག་བཀལ་ན་སྒང་ག་ཟེར་ཡ་ཅིག་ང་རང་ཚོ་ཁ་རྒྱུན་ལ་ཡོད་པ། ས་འདུག་སེ་རེད། ཐེངས་འདིར་མདོ་ཁམས་དྲ་ཡུལ་སེར་སྐྱ་མི་མང་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དུ་ཕྱི་ནང་ས་ཕྱོགས་ག་ས་ནས་དྲ་མི་སེར་སྐྱ་600ཙམ་འཛོམས་པའི་ཐོག་གསེར་ཟངས་ཀྱིས་བཞེངས་པའི་པཎ་གྲུབ་17སོགས་སྐུ་གསུང་ཐུགས་རྟེན་གྱི་འབུལ་ཚན་དང་ཆོས་ཞུ་བ་སེར་སྐྱ་མི་རིགས་དབྱེར་མེད་ལ་སྐུ་འགྱེད་བསྙེན་བཀུར་དང་རྟེན་རིན་ཆེན་པོའི་ཕྱག་དཔེ་པར་སྐྲུན་འགྲེམས་སྤེལ་ཞུ་ལས་སོགས་བརྟན་བཞུགས་གཟབ་རྒྱས་ངང་བསྟར་འབུལ་ཞུས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་དགའ་ལྡན་ནས། ཡང་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་སྒོར་མོ་ལ་བརྩིས་ན་བོད་མིའི་ཁྲོད་དུ་དུང་ཕྱུར་དང་ཐེར་འབུམ་བདག་པོ་དེ་འདྲ་ཕལ་ཆེར་ཡོད། ད་དུང་དམིགས་ཚད་མཐོ་ཙམ་བཞག་དགོས་ཞེས་གསུངས་འདུག་ཚེས་30ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྒྱལ་སྤྱིའི་བོད་མིའི་ཁས་ལེན་ཚོགས་ཆེན་ཐོག་ལ་གསུང་བཤད་གནང་སྐབས། གོང་ས་མཆོག་གིས་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཆིབས་བསྒྱུར་བསྐྱངས་སྐབས། དམིགས་བསལ་བོད་མི་རྣམས་ལ་ཟུར་དུ་བཀའ་སློབ་ཅིག་ཕེབས་ནས། ང་ཚོའི་སྤྱི་ཚོགས་ནང་ཨ་སྒོར་ས་ཡ་བདག་པོ་དང་དུང་ཕྱུར་བདག་པོ་དེ་འདྲ་ཐོན་དགོས་ཀྱི་འདུག་ཅེས་བཀའ་སློབ་སྩལ་སོང་། དེར་བརྟེན་རྒྱ་གར་གྱི་སྒོར་མོ་ལ་བརྩིས་ན་བོད་མིའི་ཁྲོད་དུང་ཕྱུར་དང་ཐེར་འབུམ་བདག་པོ་དེ་འདྲ་ཕལ་ཆེར་ཡོད། བཀའ་དེ་འདྲ་སྩལ་སྐབས་ང་ཚོའི་ངོས་ནས་ཀྱང་དམིགས་བསལ་མཐོ་ཙམ་བཞག་ནས་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་གཏོང་དགོས་པ་གལ་ཆེན་པོ་ཆགས་ཡོད། ལོ་50་ཙམ་ལ་ཕྱི་མིག་ཞིག་ལྟ་སྐབས་བོད་མིའི་ཆོས་དང་རིག་གཞུང་གི་ཆ་ནས་སྤྱི་ཚོགས་ནང་ལ་མགོ་བཀྱགས་ནས་འགྲོ་ཐུབ་པ་ཅིག་ཆགས་ཡོད་ཅེས་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་བོད་ནང་གི་བོད་མི་ཚོའི་རང་ལུས་མེར་སྲེག་རྩ་དོན་གྱི་ཆེད་དཀའ་ལས་རྒྱག་སྟངས་དེའི་སྐོར་དུ་བསྡུར་ན། བཙན་བྱོལ་ནང་ལ་ང་ཚོས་ད་དུང་མུ་མཐུད་དཀའ་ལས་རྒྱག་དགོས་པའི་སྐོར་ལ་གསུངས་ཡོད་པ་ཞིག་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ནས། སྲིད་སྐྱོང་མཆོག་གིས་ང་ཚོ་དཀའ་ལས་མུ་མཐུད་དུ་རྒྱག་རྒྱུ་ཡིན་ཞེས་གསུངས་འདུག། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་ཊི་ས་གནས་སུ་ཆེད་ཕེབས་ཀྱིས། ཕྱི་ཚེས་27་ནས་29་བར་སེར་སྐྱ་མི་མང་བཅས་ལ་གཏམ་བཤད་གནང་ཡོད་འདུག། སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་14་གི་ངོས་ནས་འདས་པའི་ལོ་3་གྱི་རིང་ལ་བཙན་བྱོལ་དུ་ཡོད་པའི་གཞིས་ཆགས་ཁག་མང་ཆེ་བ་དང་དགེ་འདུན་ཕལ་ཆེ་བ་སློབ་གྲྭ་ཁག་ཡོངས་སུ་སྒོ་འབྱེད་ཀྱིས་གཟིགས་ཞིབ་གནང་ཡོད་ལ། ཕྱི་རྒྱལ་རྒྱལ་ཁབ་ཏུ་འཛམ་གླིང་གི་དཔོན་རིགས་མང་པོ་དང་ཐུག་འཕྲད་ཀྱིས། བོད་ནང་གི་ཛ་དྲག་གནས་སྟངས་དང་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ལ་དཔལ་འབྱོར་གྱི་རོགས་སྐྱོར་བཙལ་ཏེ་གང་ལ་གང་འཚམ་ཞབས་ཞུ་བསྒྲུབས་ཡོད་པ་མ་ཟད། ཡར་རྒྱས་ཀྱི་གྲུབ་འབྲས་ཀྱང་ཐོན་ཡོད། ཡིན་ནའང་སྲིད་སྐྱོང་མཆོག་གིས་བོད་ནང་གི་བོད་མི་ཚོ་རང་ལུས་མེར་སྲེག་གིས་བོད་ཀྱི་རྩ་དོན་ཆེད་དཀའ་ལས་རྒྱག་བཞིན་པ་དང་བསྡུར་བ་ཡིན་ན། འདི་དག་ནི་གང་ཡང་མིན་པས། ང་ཚོ་དཀའ་ལས་མུ་མཐུད་དུ་རྒྱག་རྒྱུ་ཡིན་ཞེས་གསུངས་འདུག། ཡང་བོད་རྔ་བ་ཁུལ་འཛམ་ཐང་རྫོང་གི་ཉེ་འདབས་ཀྱི་ས་གནས་བོད་མིའི་ས་ཞིང་གི་ཐོག་ལ་ས་གནས་རྒྱ་ནག་གཞུང་གིས་ཉེན་རྟོག་རུ་ཁག་དང་མངགས་གཏོང་ཁང་རྒྱག་རྒྱུའི་ས་ཞིང་དེ་བཙོང་དགོས་པའི་བཙན་བཀའ་གཏོང་བའི་དཀའ་རྙོག་སྔ་ས་ནས་ཡོད་པ་དང་། ཟླ་12་པ་གི་ཚེས་30་ཉིན་ས་བདག་དང་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པའི་བར་ལ་ས་ཞིང་དེའི་ཐད་འཁྲུག་རྩོད་ཤོར་ནས་ཉུང་མཐའ་ཡང་བོད་མི་བཞི་ལ་ཉེན་རྟོག་མི་སྣ་ཡིས་གཅར་རྡུང་བཏང་ནས་རྨས་སྐྱོན་ཕོག་ཡོད་པ་རེད། དེའི་ནང་ནས་ལྷག་བསམ་ས་ལམ་ཟེར་བ་ཞིག་ལ་རྨས་སྐྱོན་ལྗིད་པོ་ཕོག་ཡོད་པ་རེད་འདུག། བོད་ནས་གནས་ཚུལ་ངོ་སྤྲོད་པས་བརྗོད་དོན་ལྟར་ན། ས་གནས་བོད་མིའི་ས་ཞིང་དེ་ས་གནས་འཛུགས་སྐྲུན་གྱི་ཆེད་བཙོང་དགོས་པའི་བཙན་བཀའ་གཏོང་མཁན་གཙོ་བོ་དེ་རྫོང་དཔོན་གཞོན་པ་ཚེ་རིང་རྣམ་རྒྱལ་ཡིན་པ་དང་། ས་བདག་པོ་ཁྱིམ་ཚང་ཉམ་ཐག་ཡིན་པ་དང་། ས་ཞིང་དེ་ཁྱིམ་ཚང་གི་འཚོ་རྟེན་གཙོ་བོ་ཞིག་ཡིན་པ་རེད་ཅེས་ཟེར་འདུག། ཡང་གློ་སྨོན་ཐང་གི་རྒྱལ་སྲས་འཇིགས་མེད་སེང་གེ་མཆོག་ལ་དགོན་སྡེ་ཉམས་གསོ་གནང་ཕྱོགས་སོགས་ཀྱི་སྐོར་ལ་ང་ཚོའི་གསར་འགོད་པ་ཚེ་དབང་ནོར་བུས་གནས་ཚུལ་བཅར་འདྲི་བྱས་པ་ཞིག་གཤམ་ལ་ཉན་རོགས། ཀླུའི་རྒྱལ་སྲས་ལ་འཇིགས་མེད་ཐེབས་རྩས་དགོན་སྡེ་ཁག་ཉམས་གསོ་དང་ཡུལ་སྐོར་སྲུང་སྐྱོབ། རྒྱ་ནག་གི་དཔལ་འབྱོར་གྱི་གནོན་ཤུགས་སྐོར་དང་བཞི་ལས། ལེའུ་བཞི་པ། དེ་རིང་ཀླུའི་རྒྱལ་སྲས་འཇིགས་མེད་སེང་གེ་མཆོག་ལ་འཇིགས་མེད་ཐེབས་རྩས་ཀླུའི་ནང་དགོན་སྡེ་ཉམས་གསོ་དང་སྤྱི་ཚོགས་ཞབས་འདེགས། ཁོར་ཡུག་སྲུང་སྐྱོབ། རྒྱ་ནག་གི་དཔལ་འབྱོར་གྱི་གནོན་ཤུགས་སོགས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། ཀླུའི་རྒྱལ་སྲས་འཇིགས་མེད་སེང་གེ་ལགས་ལ་ཨ་ནི་ང་ཚོ་མི་ནས་ད་གློ་སྨད་ནས་ཡར་ད་གློ་སྟོད་ལ་འབྱོར་ཡོང་དུས་ཙང་ནས་འཇིགས་མེད་ཐེབས་རྩ་གིས་སྤྱི་ཚོགས་དང་རིག་གཞུང་སྐོར་ལ་ཕྱག་ལས་མང་པོ་ཡག་པོ་ཞེ་པོ་ད་ནས་གནང་གི་ཡོད་པའི་ཚོར་བ་དང་ང་ཚོ་སྐྱེས་བྱུང་། ལགས་སོ། དཔེར་ན་ལང་ཀ་གྲོང་གསེབ་ཆུང་ཆུང་དེ་ནང་ལ་Child Care་བུ་གསོ་ཁང་དེ་འདྲ་མང་པོ་བཙུགས་གནང་ཤག། ལགས་རེད་ལགས་རེད། མཆོད་རྟེན་ཉམས་གསོ་དེ་འདྲའི་འདུག་སེ་གནང་གི་འདུག། འདི་ཡིན་དུས་ཙང་ནས་འཇིགས་མེད་ཕའུན་ཌེ་ཤན་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། འདི་འཇིགས་མེད་ཕའུན་ཌེ་ཤན་འདི་བཙུགས། ཨ་ནི་འདུག་སེ་ནས་ཕྱི་རྒྱལ་རོགས་རམ་གནང་མཁན་དེ་འདྲ་བྱུང་། ད་ང་ཚོ་ལ་རོགས་རམ་གནང་མཁན་ཨ་མ་དེ་American Himalayan Foundation་རེད་ལ། ཨ་ནི་འདི་གི་ཐོག་ནས་དེ་ནི་ང་ཚོ་གི་ད་ཅིག་གི་སློབ་གྲྭ་ཁག་ལ་ད་ལྟ་ཅིག་གི་བོད་ཡིག་གི་དགེ་རྒན་བཞག་ཐུབ་པ་བྱུང་། དེ་འདི་མ་དགོས་པའི་ད་ལྟ་དགོན་པ་ཁག་ལ་Monastic School་ལ་ཡོད་རེད། དེ་རིང་སང་ནས་ཞབས་ཕྱི་ཨོ་ཙི་ཡག་པོ་ཞུ་ཐུབ་སོང་ལ་འདི་ནའོ། ངས་གོ་ཐོས་ཅིག་ལ་འཇིགས་མེད་ཕའུན་ཌེ་ཤན་གྱིས་ཅིག་མཆོད་རྟེན་རྙིང་པ་དེ་ཚོ་ཉམས་གསོ་གནང་ཡག་དང་། ལྷག་དོན་དུ་ཅིག་དགོན་པ་རྙིང་པའི་ནང་ལ་ལྡེབས་རིས་དེ་ཚོ་བི་གའི་ཡང་རེ་སི་ཊོ་རེ་ཤན་ཟེར་དུས་ཙང་ནས་རྙིང་པ་དེ་བཤིག་ནས་གསར་པ་མ་བཟོས་པ་བྱས། རྙིང་པ་གཞི་བཟུང་ནས་གཞི་བཞག་ནས་ཨ་ནི་བི་གའི་གསར་པ་བཟོ་ཡག་དེ་འདྲ་ང་ཚོ་ཅིག་དགོན་པ་ཁ་ཤས་ནང་དུ་བྱས་སོང་། དཔེ་མི་སྲིད་ཡག་པོ་བྱུང་ཤག། ལགས་སོ། ལགས་རེད་ལགས། དེ་ད་དེ་དགོན་པ་ཞིག་གསོས་དེ་ད་ངས་འདི་པཱ་ལགས་ཀྱིས་ཅིག་ག་རེ་ཞུ་དགོས་རེད་པས། དེ་American Himalayan Foundation་ལ་རེ་སྐུལ་གནང་བྱས་འདུག་སེ་བྱུང་བ་རེད། ཕྱི་རྒྱལ་མ་བཏང་གོང་ལ་ད་རྦད་དེ་དགོན་པ་ཚོ་དཔེ་མ་སྲིད་ཉག་ཕྲ་བོ་ཡོད་རེད་ལ། དཔེ་མ་སྲིད་རྡིབ་འགྲོ་གི་ཡོད་རེད། ཨ་ནི་ནེ་པཱལ་དཔལ་འབྱོར་མེད་པ་ལ་བརྟེན་བྱས་དེ་ཚོ་ཞིག་གསོ་ཁྱོན་ནས་མ་བྱུང་བ་བྱས་དཔེ་དཀའ་ངལ་ཡོད་རེད་ལ། དེ་ནས་རྗེས་ལ་ད་དེ་American Himalayan Foundation་གི་ཅེར་མེན་དེ་ད་ལྟ་ངའི་པཱ་ལགས་མཉམ་དུ་དཔེ་མ་སྲིད་འགྲིག་པོ་ཡོད་རེད། ཨ་ནི་ཁོང་གིས་རོགས་པ་གནང་བྱས་ད་དཔེ་མ་སྲིད་ཞིག་གསོ་ཡག་པོ་བྱུང་བསྡད་ཡོད་ལ། ང་ཚོས་ད་ཅིག་ག་རེ་ཞུ་དགོས་རེད། ད་ལྟ་ད་ང་ཚོ་གཞི་ནས་འགོ་ཚུགས་ཀྱི་ཡོད་རེད། ད་ལྟ་ང་ཚོ་འདི་འཇིགས་མེད་ཕའུན་ཌེ་ཤན་གྱི་ཐོག་ནས་ད་ཅི་ཁྱེད་རང་གསུངས་པ་ནང་བཞིན་ཌེ་ཀེར་སེན་ཊར་རེད། ཨ་ནི་ད་ལྟ་འདི་འཛོམས་གསུམ་ལ་ང་ཚོའི་ཅིལ་ཌྲེན་ཧོམ་ཅིག་ཡོད། དེ་ལ་ང་ཚོ་གི་འཛིན་གྲྭ་10་བར་དུ་སློབ་སྦྱོང་སྤྲད་ཀྱི་ཡོད། བོར་ཌིང་སྐུལ་ལ་བཞག་བྱས། ཨ་ནི་ད་འདི་རྗེས་ལ་ང་ཚོ་ཝོ་ཀེ་ཤ་ནལ་ཊེ་ནིང་དེ་འདྲ་སྤྲད་ཡག་གི་འཆར་གཞི་ཡིན་ལ། ད་དཔེར་ན་འདི་གཞོན་སྐྱེས་དེ་ཚོ་དེ་ལྷག་ཡག་གི་ཆེད་དུ་དཔེར་ན་ད་ལྟ་འདི་དགོན་པ་ཞིག་གསོ་དེ་གིས་ང་ཚོའི་གཞོན་ནུ་ཚོ་ལ་དཔེ་མ་སྲིད་ལག་ཤེས་ཡག་པོ་བྱུང་སོང་ལ། དཔེར་ན་ཅིག་གི་རི་མོ་བྲིས་ཡག་རེད། ཨ་བོ་རྒྱབ་ཡག་རེད། ག་རེ་གི་ཐོག་ནས་ཡིན་ན་ད་ལྟ་ལག་ཤེས་ཁྲ་ཁྲ་ཡོད་པ་ཕལ་ཆེར་ད་65 70་ཙམ་ཡོད་ལ། གཞོན་སྐྱེས་ཁག་ཅིག་སྔོན་མ་ཡིན་ན་དེ་འདྲ་ཡོད་མ་རེད་ལ། ད་ངའི་དྲི་བ་མཐའ་མ་གི་ནང་གི་ཡབ་འཇིགས་མེད་བློའི་རྒྱལ་པོ་ཡིན་པའི་སྐབས་ལ་དབང་ཆ་མང་པོ་ཡོད་རེད་པ། ད་དེང་སང་ནེ་པཱལ་ནང་ལ་ཆབ་སྲིད་ཀྱི་འགྲོ་སྟངས་འགྱུར་བ་ཕྱིན་ནས་ད་ཆབ་སྲིད་ཀྱི་འགན་མེད་པ་ཡིན་ནའི་རིག་གཞུང་དང་ཆོས་ཕྱོགས་ཀྱི་ཕྱག་ལས་གནང་དུས་ཙམ་ནས་ཡབ་ལ་དེང་སང་ཕྱག་ལས་གནང་ཡ་གནང་བསྡད་དང་སྤྲོ་བ་འདུག་སྔོན་མ་རྒྱལ་པོ་ཡིན་པའི་སྐབས་ལ་སྤྲོ་བ་ཡོང་གི་འདུག་ཨ་ལེ། ད་ད་ལྟ་ད་ངའི་པཱ་ལགས་ཆ་བཞག་པ་ན་དཔེར་ན་ཅིག་སྐུ་ན་མཐོ་པོ་རེད་པ་ལ། དགུང་ལོ་84་ཕེབས་ཚར་བ་རེད། དེ་ཅིག་ག་རེ་ཞུ་དགོས་རེད་པས། རི་ཊ་ཡར་འདྲ་པོ་ཅིག་རེད་ལ། དེང་སང་འདུག་བྱས་དེ་ནས་ཅིག་ད་ལྷོད་ལྷོད་བྱས་ནས་བཞུགས་ཀྱི་ཡོད་རེད་ལ། ཡིན་ནའི་དེ་ཕྱག་ལས་གནང་ཡ་ཐོག་ལ་མ་བདེ་བ་དེ་འདྲ་ག་ཡེ་མི་འདུག་ལ། ད་དཔེར་ན་ཅིག་ང་ཚོ་ཅིག་བློ་མི་མང་གི་ཐོག་ནས་ནི་དངོས་གནས་ཁོ་རང་ཅིག་བརྩི་བ་ནི་སྔོན་མ་ལས་ད་ལྟ་བརྩི་བ་ཆེ་རུ་འགྲོ་བསྡད་ཡོད་རེད་ལ། དཔེར་ན་ཅིག་as a cultural king ཟེར་ནས་ཁོང་ཚོ་གི་རྦད་དེ་རེ་སི་པེག་ཕུལ་བཞིན་པ་རེད་ལགས། བློའི་རྒྱལ་སྲས་འཇིགས་མེད་སྣང་བ་སེང་གེ་ལགས། རེ་ཌིའོ་ཕི་རི་ཨེ་ཤི་ཡ་གི་དྲི་བ་ཕུལ་བར་ལྗགས་ལན་བསྐྱོན་པ་དེར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཡང་བོད་མི་ཡི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་གི་གོ་སྒྲིག་འོག་བཙན་བྱོལ་བོད་མི་ཡི་སློབ་ཕྲུག་རྣམས་ཀྱི་མདུན་ལམ་དང་འབྲེལ་བའི་གི་དྲ་རྒྱ་ཤེས་རིག་མདུན་ལམ་ལམ་སྟོན་དྲ་ཚིགས་ཞེས་པ་ཞིག་དབུ་འབྱེད་གནང་འདུག་དྲ་རྒྱ་འདི་ཉིད་བཟོ་དགོས་པའི་གི་རྒྱུ་མཚན་དང་དམིགས་ཡུལ་ནི། འཛིན་གྲྭ་11་དང་12་སླེབས་པའི་གི་སྐབས་སུ་དེའི་རྗེས་མཐོ་རིམ་སློབ་གྲྭ་འདྲ་མིན་ནང་ལ་ཇི་འདྲ་ཞུགས་ཐུབ་མིན་སོགས་ཀྱི་དགོས་ངེས་ཀྱི་ཆ་རྐྱེན་དང་སྙན་ཞུ་འབུལ་སྟངས་སོགས་ཀྱི་སྐོར་ལ་ཞིབ་ཕྲ་ལམ་སྟོན་ཁག་དྲ་རྒྱ་གཅིག་གི་ཐོག་ལ་གནས་ཚུལ་ཤེས་ཐུབ་རྒྱུ་གི་ཆེད་དུ་བོད་པའི་སློབ་མ་ཚོ་ལ་དམིགས་པའི་དྲ་རྒྱ་ཞིག་ཡིན་པ་རེད་འདུག་ཡང་མཚམས་འདི་ནས་ཨིན་ཌོ་ནེ་ཤི་ཡ་ནས་སིང་ག་པུར་ལ་འཕུར་སྐྱོད་བྱེད་མཁན་ཨེར་ཨེ་ཤི་ཡ་གི་འགྲུལ་སྐྱེལ་གནམ་གྲུ་རྒྱ་མཚོ་ནང་ལ་ལྷུང་ཡོད་པའི་ཚོད་དཔག་དང་འགྲུལ་པ་ཁག་ཅིག་གི་སྐུ་ཕུང་རྙེད་ཡོད་པ་ཞིབ་ཕྲ་གསར་འགྱུར་ཞིག་ཆོས་སྐྱིད་ཀྱིས་བཤད་རྒྱུ་རེད། ཨིན་ཌོ་ནེ་ཤི་ཡ་ནས་སིང་ག་པུར་ལ་འཕུར་སྐྱོད་བྱེད་མཁན་ཨེར་ཨེ་ཤི་ཡ་གི་འགྲུལ་སྐྱེལ་གནམ་གྲུ་ཞིག་བོར་བརླག་ཕྱིན་རྗེས། འགྲུལ་པ་162་ནང་ནས་དེ་རིང་ཕུང་པོ་ཁག་ཅིག་རྙེད་སོན་བྱུང་བའི་གནས་ཚུལ་ཐོན་གི། ཨིན་ཌོ་ནེ་ཤི་ཡ་ནས་སིང་ག་པུར་ལ་འཕུར་སྐྱོད་བྱེད་མཁན་ཨེར་ཨེ་ཤི་ཡ་གི་འགྲུལ་སྐྱེལ་གནམ་གྲུ་QZ85ཀླད་ཀོར་གཅིག་རེས་གཟའ་ཉི་མ་ཉིན་བར་སྣང་དུ་འཕུར་རྗེས། ཀྲན་འཁྲུག་པ་སོགས་ཀྱི་དཀའ་ངལ་ཡོད་པའི་བརྡ་ལན་ཞིག་འབྱོར་ཡོད་ཀྱང་། དེའི་གི་རྗེས་སུ་བརྡ་རྟགས་མེད་པ་ཆགས་ཏེ། ཕན་ཚུན་འབྲེལ་བ་ཆད་ནས་ད་བར་འཚོལ་ཞིབ་བྱེད་བཞིན་ཡོད་ཅིང་། དེ་རིང་རེས་གཟའ་མིག་དམར་ཉིན་ཨིན་ཌོ་ནེ་ཤི་ཡ་གི་གསོ་སྐྱོང་དང་འཚོལ་ཞིབ་ཚན་པ་གི་འགན་འཛིན་གྱིས་གནམ་གྲུ་དེ་གི་འགྲུལ་པ་162་ནང་ནས། ཕུང་པོ་བརྒྱད་དགུ་ལས་རྙེད་སོན་བྱུང་མེད་པའི་ཁར། བོར་བརླག་ཤོར་བའི་གནམ་གྲུ་དེ་ཡང་མུ་མཐུད་དུ་རྙེད་ཐབས་བྱེད་བཞིན་སྐོར་འགྲེལ་བརྗོད་བྱས་འདུག་ད་རེས་དོན་རྐྱེན་ཤོར་བའི་གནམ་གྲུ་དེའི་གི་ནང་འགྲུལ་སྐྱེལ་པ་155་ཨིན་ཌོ་ནེ་ཤི་ཡ་ནས་ཡིན་པ་དང་། ལྷོ་ཀོ་རི་ཡ་ནས་གསུམ། སིང་ག་པུར་དང་མ་ལེ་ཤི་ཡ། དབྱིན་ཇི་ནས་མི་རེ་རེ་ཡོད་ཅིང་། གནམ་གྲུ་ཁ་ལོ་བ་གཉིས་ནས་གཅིག་ནི་ཧྥ་རན་སི་མི་ཡིན་འདུག་ད་ལྟ་གི་ཆར་གོང་ཞུས་གནམ་གྲུ་དེ་གི་དོན་རྐྱེན་བྱུང་དོན་གྱི་རྒྱུ་རྐྱེན་ཐད་ལ་འགྲེལ་བརྗོད་གནང་ཐུབ་ཀྱི་མེད་པ་རེད། ཡང་མཚོ་བོད་ལྕགས་ལམ་དེ་བཞིན་བལ་ཡུལ་གྱི་ས་མཚམས་བར་དང་དེ་ནས་བལ་ཡུལ་རྒྱལ་ས་བར་རྒྱ་སྐྱེད་གཏོང་རྒྱུ་གི་ཁས་ལེན་ཞུས་ཡོད་འདུག་དེ་ཡང་བལ་ཡུལ་གྱི་ཉིན་རེའི་གསར་འགྱུར་ཐོག་གནས་ཚུལ་སྤེལ་བ་ལྟར་ན། ཉེ་ལམ་ཟླ་བ་འདི་གི་ཚེས་25་ནས་ཚེས་27་བར་ལ་ཉིན་གྲངས་གསུམ་གྱི་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་བལ་ཡུལ་ནང་ལ་རྒྱལ་དོན་འཚམས་གཟིགས་གནང་ཡོད་པ་ལྟར། འཚམས་གཟིགས་ཀྱི་ཉིན་གཉིས་པ་ཡི་ཐོག་ལ་ཁོང་གིས་བལ་ཡུལ་གཞུང་གི་གནད་ཡོད་དཔོན་རིགས་རྣམ་པ་གི་ལྷན་དུ་མཇལ་འཕྲད་གྲོས་མོལ་གནང་བའི་སྐབས། རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་མཚོ་བོད་རི་ལིའི་ལྕགས་ལམ་དེ་བཞིན་གཞིས་ཀ་རྩེ་ནས་སྐྱིད་གྲོང་བར་ལ་རྒྱ་སྐྱེད་གཏོང་བཞིན་ཡོད་པ་དེ་བཞིན། ཕྱིན་ཆད་བལ་ཡུལ་གྱི་ས་མཚམས་ས་གནས་ར་སུ་ཝ་བར་ལ་མཐུད་རྒྱུ་གི་ཁས་ལེན་གནང་ཡོད་པ་མ་ཟད། གལ་སྲིད་ས་གནས་ཀྱི་གནས་བབ་རྟོག་ཞིབ་བྱས་པའི་གི་རྗེས་སུ་ལས་དོན་གྲུབ་རུང་བ་ཞིག་ཡིན་པ་ཤེས་རྟོགས་བྱུང་ཚེ། རི་ལིའི་ལྕགས་ལམ་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་བར་ལ་རྒྱ་སྐྱེད་གཏོང་རྒྱུ་གི་མཐུན་འགྱུར་རོགས་རམ་ཁས་ལེན་གནང་ཡོད་སྐོར་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་མ་ཧིན་དྲ་བྷ་ཧ་དུར་པོན་ཏི་ཡིས་གསུངས་ཡོད་པའི་སྐོར་གནས་ཚུལ་སྤེལ་ཡོད་པ་རེད། དེ་རིང་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་ལ་ཕྱི་ལོ་2014་ལོ་ཡི་ཨ་རིས་རྒྱ་ནག་དང་བོད་ཐོག་འཛིན་པའི་ཕྱི་སྲིད་སྐོར་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཤར་གཏོང་གཙོ་སྐྱོང་གནང་བ་ཞིག་ཉན་རོགས་ཞུ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གསར་འགྱུར་དཔྱད་ཞིབ་ལེ་ཚན་ནང་ཨ་མི་རི་ཀའི་ཕྱི་སྲིད་སྤྱི་དང་བྱེ་བྲག་ཏུ་འདས་མ་ཐག་པའི་ཕྱི་ལོ་2014་ལོའི་ནང་ལ་འཛིན་པའི་སྲིད་བྱུས་སྐོར་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་ཞུ་ཡུལ་འདི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་དང་དེང་ཨེ་ཤེ་ཡ་ རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་གོང་དུ་ངོ་སྤྲོད་ཞུས་གཞིར་བཟུང་སྐུ་ངོ་ཐོག་མར་དེ་ཨ་མི་རི་ཀའི་ཕྱི་སྲིད་ནང་ནས་ད་གལ་ཆེ་ཤོས་དེ་དེང་ཞེ་དྲག་གི་སྟོབས་ཤུགས་ཆེ་རུ་འགྲོ་བཞིན་པའི་ཨེ་ཤི་ཡའི་རྒྱལ་ཁབ་རྒྱ་ནག་ཆགས་ཀྱི་ཡོད་རེད། རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ཐོག་ལ་ད་འདས་མ་ཐག་པའི་ལོའི་ནང་ལ་གནད་འགག་ཆེ་དང་འགྱུར་བ་ཆེ་བ་དང་དེ་ཚོ་ག་རེ་བྱུང་མིན་སྙིང་བསྡུས་ཤིག་བཀའ་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་དེ་སྤྱིར་བཏང་ཨ་མི་རི་ཀའི་སྲིད་བྱུས་ཐོག་ལ་རྒྱ་ནག་ཐོག་ལ་འགྱུར་བ་ཆེན་པོ་ཕྱིན་མེད་པ་འདྲ། གཞི་རྩ་ད་དེ་སྔོན་གྱི་སྲིད་བྱུས་བྱས་བྱས་ད་རྒྱ་ནག་ཡར་རྒྱས་འགྲོ་གི་ཡོད་པ། སྟོབས་ཆེན་ཆགས་ཀྱི་ཡོད་པ་འདི་ལ་ངོས་འཛིན་དེ་སྦྲགས་ནས་ད་ཨ་མི་རི་ཀའི་འབྲེལ་ལམ་གང་ཐུབ་ཅིག་བརྟན་པོ་ཅིག་དང་ཨ་ནི་ཁེ་ཕན་སོ་སོའི་ཁེ་ཕན་སྒྲུབ་ཐུབ་ཡ་ཅིག་ད་ཡིན་ནའི་སྲིད་འཛིན་ཨོ་བྷ་མ་སྐབས་དེ་དམིགས་བསལ་གྱི་ད་ཕྲན་བུ་ཨ་མི་རི་ཀའི་སྲིད་བྱུས་འདི་ཤར་ཨེ་ཤི་ཡ་ཨེ་ཤི་ཡ་ཁུལ་ལ་ཏོག་ཙམ་འཁྱོག་གི་ཡིན་ཟེར་ཡག་གི་ད་འགྲེལ་བཤད་བྱས་རེད། ད་འདི་ཕྱི་སྲིད་ཀྱི་ལྟ་བ་བཟོ་ཅིག་འདིའི་ཆ་ནས་རྒྱ་ནག་ཐོག་ལ་དོ་སྣང་ཆེ་ཙམ། འདི་མིན་པ་ད་འབྲེལ་ཡོད་ཀྱི་རྒྱལ་ཁབ་ད་ཉི་ཧོང་དང་ལྷོ་ཀོ་རི་ཡ་དང་དེའི་རྒྱལ་རྒྱུད་ལ་དོ་སྣང་ཆེ་ཙམ་བྱེད་ཀྱི་ཡོད་པ། ལྷག་པར་དུ་རྒྱ་གར་ངོས་ཕྱོགས་ལ་འབྲེལ་ལམ་ཟབ་རུ་འགྲོ་ཡག་གི་ད་འདི་ཚོ་ཚང་མ་ཨེ་ཤི་ཡ་ལ་ཕྲན་བུ་འཁྱོག་པའི་སྲིད་བྱུས་གསར་པ་ཟེར་འདི་གཙོ་བོ་རེད། མ་གཞི་འདི་མིན་པའི་སྲིད་བྱུས་འགྱུར་བ་གཞི་རྩ་ཞེ་དྲག་མེད་པ་འདྲ། ལགས་ལགས། ད་ལྟ་སྐུ་ངོ་བཀའ་གནང་དོན་གཙོ་བོ་འདི་ཨ་མི་རི་ཀའི་ལོ་འདིའི་ནང་ལ་ད་ཨེ་ཤི་ཡ་ཕྱོགས་ལ་འཁྱོག་པའམ་ཡང་ན་ཨེ་ཤི་ཡ་འདི་ད་གལ་ཆེན་པོ་འཛིན་བྱས་གཙིགས་ཆེར་འཛིན་པའི་སྲིད་བྱུས་ཅིག་ལག་བསྟར་གནང་གི་ཡོད་དེ་འདྲའི་གསུངས་སོང་། དེ་ནས་ད་ལོ་ཧོང་ཀོང་ནང་ལ་སློབ་ཕྲུག་གིས་དབུ་ཁྲིད་པའི་ཐོག་ནས་ཧོང་ཀོང་མི་མང་གི་མང་གཙོ་དོན་གཉེར་གྱི་ལས་འགུལ་ཉིན་གྲངས་75ཙམ་སྤེལ་བ་རེད། སྐབས་དེ་དུས་ཡང་ཨ་མི་རི་ཀའི་ཕྱོགས་ནས་ད་ཨ་མི་རི་ཀའི་ཕྱི་སྲིད་དེ་གཙོ་བོ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་དེ་ཚོ་ད་ཀ་བ་ལྟ་བུ་ཅིག་ཕྱི་སྲིད་ཀྱི་ཀ་བ་ལྟ་བུ་ཆགས་ཀྱི་ཡོད་རེད། སོང་ཙང་དེའི་ཐོག་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཤུགས་ཆེ་ཆུང་ག་འདྲས་བྱུང་ཡོད་ན། ད་དེའི་ཐོག་ལ་ད་ལྟ་ཧོང་ཀོང་གི་གནས་ཚུལ་མང་པོ་ཞིག་ད་ཟླ་བ་ཁ་ཤས་རིང་ལ་སློབ་ཕྲུག་དང་དམངས་གཙོ་རྩོད་ལེན་བྱེད་མཁན་ཚོས་ད་འཐབ་རྩོད་ཆེན་པོ་བྱས་སོང་ང་། འཐབ་རྩོད་ཆེན་པོ་བྱས་བྱས་དེའི་ཐོག་ལ་ཨ་མི་རི་ཀས་དངོས་སུ་རྒྱབ་སྐྱོར་གསལ་པོ་དང་ཨ་ནི་བས་ཅིག་འབོད་ཚིག་རུ་བས་ནུས་པ་ཐོན་པ་རུ་དེ་འདྲའི་སྲིད་འཛིན་ཡིན་ནའི་རེད། ཨ་མི་རི་ཀའི་ད་ཕྱི་སྲིད་དྲུང་ཆེ་ཞིག་ཤུགས་ཆེན་པོ་དེ་འདྲས་གསུངས་ཡོད་མ་རེད། ཡིན་ནའི་གཞི་རྩ་ད་ལྟ་གསུངས་པ་ནང་བཞིན་ཨ་མི་རི་ཀའི་རྒྱལ་ཁབ་ག་འདྲས་ཅིག་ནས་དམངས་གཙོའི་ཐོབ་ཐང་རྩོད་ལེན་བྱེད་མཁན་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ལ་རྒྱབ་སྐྱོར་ཞེ་དྲག་གནང་གི་ཡོད་རེད། དེ་འདྲས་ཡིན་ཙང་རྒྱ་ནག་གཞུང་ངོས་ཕྱོགས་ནས་ད་ཨ་མི་རི་ཀའི་གཞུང་གིས་དེ་ཐེ་བྱུས་བྱེད་ཀྱི་འདུག་ཡང་དེ་སྐུལ་སློང་བྱེད་ཀྱི་འདུག་ཟེར་བྱས་སྐྱོན་བརྗོད་མང་པོ་གནང་ཡོད་རེད་དེ། ད་ང་ཚོས་སྤྱིར་བཏང་ཤེས་པ་བྱས་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་ཧོང་ཀོང་འདིའི་ཐོག་ལ་ཐེ་བྱུས་བཟོ་འདྲ་ངོ་མ་གནང་ཡོད་ས་མ་རེད། ཡིན་ནའི་གཞི་རྩ་རྒྱབ་སྐྱོར་ཡོད་པའི་ཐོག་ནས་ད་ཡིན་ནའི་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་ལ་ཞེ་དྲག་ད་དངངས་འཚབ་བྱེད་ཀྱི་ཡོད་ཙང་བརྟན་པོ་བྱས་བྱས་བཞུགས་པ་རུ་ཅིག་ངོས་འཛིན་གནང་ཡ་མེད་འགྲོ། ལགས་ལགས། རྒྱ་ནག་གི་ཕྱི་སྲིད་ཀྱི་ཐོག་ལ་ད་གནད་འགག་ཆེ་ཤོས་དེ་ཧོང་ཀོང་གི་གནས་སྟངས་གཅིག་རེད། ཐའེ་ཝན་གྱི་གནས་སྟངས་དེ་གཅིག་རེད། དེ་དེ་བཞིན་བྱས་བྱས་བོད་དང་མེ་ཁའོ་དེ་ཚོ་ད་གལ་གནད་ཆེ་ཆགས་ཀྱི་ཡོད་རེད། ཡུ་གུར་གྱི་གནད་དོན་དེ་གལ་གནད་ཆེ་ཆགས་ཀྱི་ཡོད་རེད། སོང་ཙང་ད་དེའི་ནང་ཚན་ནས་བོད་ཀྱི་གནད་དོན་དེ་ངེས་པར་དུ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡང་འདས་མ་ཐག་པའི་ལོ་ཕྱི་ལོ་2014ལོའི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་ཐོག་ལ་འགྱུར་བ་ཆེ་བ་དགོངས་ག་རེ་གཟིགས་ཡོད་ན། ད་བོད་ཀྱི་ཐོག་ལ་ད་ཨ་མི་རི་ཀའི་ཕྱི་སྲིད་ངོས་ནས་ད་དམིགས་བསལ་ཡང་ག་རེ་ཟེར་དགོས་རེད། སྲིད་བྱུས་གསར་པ་ཟེར་ནས་མིན་ན་ནུས་པ་ཐོན་པ་དེ་འདྲའི་ག་ཡང་གནང་ཡོད་མ་རེད། ད་ཡིན་ནའི་ང་ཚོ་བོད་མི་ཚོས་མཁྱེན་གྱི་རེད། 2014ལོ་དེ་ནང་ལ་མི་རྒྱལ་བ་རིན་པོ་ཆེ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་དང་མཇལ་འཕྲད་བྱུང་བ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་དོན་ཐོག་ལ་ཐུགས་འགན་བཞེས་མཁན་ལས་བྱེད་གནད་ཡོད་ལས་བྱེད་ཅིག་བསྐོ་བཞག་གནང་བ་རེད། བསྐོ་བཞག་གནང་མ་ཚད་ཁོ་རང་རྒྱ་གར་ལ་ཕེབས། རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས། ད་ག་ནང་བཞིན་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དབུ་ཁྲིད་རྣམ་པ་ཚོ་མཇལ་འཕྲད་ཞུས་པ་ལ་སོགས་པ། དེ་མིན་པ་བལ་ཡུལ་དང་ཨ་ནི་བོད་པའི་ཐོག་ཅིག་འཕྲོད་བསྟེན་དང་དེ་འདྲའི་ཐོག་ལ་རོགས་རམ་ཡང་ག་ལ་གང་འཚམ་གནང་ཡག་དེ་འདྲ་བྱུང་འདུག་ཁོ་དེ་འདྲའི་ཆ་ནས་ཅིག་མུ་མཐུད་ནས་ཨ་མི་རི་ཀའི་སྲིད་བྱུས་ཡིན་ནའི་རེད། བོད་དོན་ཐོག་ལ་སེམས་ཁུར་དང་རྒྱབ་སྐྱོར་ཡོད་ཀྱི་རྣམ་པ་དེ་གསལ་པོ་བསྟན་པ་མ་གཞི་ཆབ་སྲིད་ཀྱི་ཐོག་ནས་ལས་དོན་གསར་པ་དང་དེ་འདྲའི་ག་ད་མངོན་གསལ་དོད་པོ་བྱུང་མ་སོང་། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གྲོས་ཚོགས་འོག་མའི་གྲོས་གཞི་གཅིག་ནང་ལ་གྲོས་ཆོད་གཅིག་ནང་ལ་ད་ཨ་མི་རི་ཀའི་མི་ཁོངས་ནང་ལ་མི་གསར་པ་ལེན་ཡག་ནང་ལ་བོད་མི་5000ཙམ་ལེན་ཡག་གི་གྲོས་ཆོད་བཞག་ཡོད་རེད་དེ། ད་འདི་མཐའ་མའི་ ཡིག་ཆ་འདི་གྲོས་ཚོགས་གོང་མའི་ནང་གཏན་མ་འཁེལ་ཙང་ད་འདིའི་གནས་ཚུལ་འདི་མ་བྱུང་བ་རེད། མ་གཞི་ཡང་འདི་བྱུང་བ་ཡིན་ན་རྩ་བའི་ཁོ་ག་རེ་ཟེར་རེད། སྐྱབས་བཅོལ་མི་རིགས་ལ་རྒྱབ་སྐྱོར་བྱས་པའི་གནས་ཚུལ་ཅིག་རེད་དེ། ཡིན་ནའི་ཁོ་རང་རང་བཞིན་གྱི་ཡང་ཆབ་སྲིད་ཀྱི་རྣམ་པ་ཅིག་ད་ཐོན་ཡག་ཡིན་པ་འདྲ། ཡིན་ནའི་ད་འདི་བྱུང་ཡོད་མ་རེད་ད་ལོའི་ལོ་དེ། འདུག་ལགས། ད་ནི་གོང་བཀའ་གནང་བ་ཞིག་སོང་། རྩ་བའི་ཨ་མེ་རི་ཀའི་གྲོས་ཚོགས་གོང་འོག་རེད་དེ། དེ་བཞིན་བྱས་རྗེས་སྲིད་འཛིན་རིམ་བྱོན་གྱི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་དེ་ཞེ་དྲག་ཤུགས་ཆེན་པོ་རེད། རེད་དེ་ཡིན་ན་ཡང་ད་བོད་ཀྱི་གནད་དོན་འདིའི་ཐོག་ལ་དཔེར་ན་ལོ་འདིའི་ནང་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་མེ་རི་ཀའི་སྲིད་འཛིན་མཇལ་འཕྲད་གནང་བ་དང་། དེ་མིན་གྱི་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་སླར་ཡང་ད་ཅིག་འགྱུར་བ་བཏང་གནང་རྗེས་གསར་པ་བསྐོ་བཞག་གནང་བ་རེད། ས་ར་སི་ཝལ་བསྐོ་བཞག་གནང་བ་རེད། ད་དེ་ཚོ་ཅིག་བཀའ་གནང་སོང་། ཡིན་ན་ཡང་ད་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་སོང་ཙང་། ད་ཨ་མེ་རི་ཀའི་སྟོབས་ཤུགས་འདི་1991ལོ་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་བཤིག་ཕྱིན་པའི་རྗེས་ལ་ཨ་མེ་རི་ཀ་འདི་སྟོབས་ཆེན་རྒྱལ་ཁབ་གཅིག་ཁོ་ན་དེ་ཆགས་པ་རེད། ད་དེའི་རྗེས་སུ་ད་ལྟ་ད་རྒྱ་དཀར་ནག་གཉིས་དེ་ཞེ་པོ་ཅིག་སྟོབས་ཆེན་པོ། ལྷག་པར་དུ་རྒྱ་ནག་སྟོབས་ཆེན་པོར་ཆགས་ཀྱི་ཡོད་པ་སོང་ཙང་། ཨ་མེ་རི་ཀའི་ནུས་པ་དེ་ཕྲན་བུ་ཉམས་འགྲོ་གི་ཡོད་པ་འདི་འདྲ་ཅིག་དགོངས་གཟིགས་ཀྱི་ཡོད་ན། རེད། ད་ཨ་མེ་རི་ཀའི་མི་ཆབ་སྲིད་འགྲོ་སྟངས་ཆ་ནས་ཕྱོགས་འགལ་ཚོགས་པའི་ངོས་ཕྱོགས་ནས་ཤུགས་ཆེན་པོ་ཨ་ནི་བསམ་ཚུལ་ག་རེ་བཤད་དགོས་རེད་ཟེར་ན། སྲིད་འཛིན་ཨོ་བྷ་མ་གི་དུས་ཡུན། ལྷག་པར་དུ་ད་ལོའི་ལོ་དེ་ད་ལོ་གསར་པའི་སྐབས་ནས་ཨ་ནི་ཨ་མེ་རི་ཀའི་སྟོབས་ཤུགས་ཉམས་པའི་རྣམ་འགྱུར་ཞེ་དྲག་འདུག་ཨ་མེ་རི་ཀའི་སྲིད་འཛིན་ཨོ་བྷ་མ་གིས་ནུས་པ་ཡོད་པ་ཅིག་དབུ་ཁྲིད་གནང་ཐུབ་མི་འདུག་ཟེར་བྱས། ད་དེ་ཚོའི་སྐྱོན་ནང་བཤད་ཡག་ལ་ད་ལྟ་ཨི་རག་དང་སི་རི་ཡ་ནང་ལ་ཁ་ཆེའི་ལས་འགུལ། ད་ཁ་ཆེའི་རྒྱལ་ཁབ་ཟེར་ཡག་ཅིག་ཨ་ནི་ལས་འགུལ་སྤེལ་བ་འདི་ཨ་ནི་ཨ་མེ་རི་ཀས་འདི་ནང་ལ་ནུས་པ་ཐོན་པའི་ཅིག་རྒྱབ་སྐྱོར་ཡིན་ནའི་རེད། དེ་མིན་ཁོང་ཚོ་བཀག་ཡག་ལ་སོགས་པ་འདི་བྱུང་མ་སོང་། ད་ག་ནང་བཞིན་ཨུ་རུ་སུ་སྟོབས་ཆེན་རྒྱལ་ཁབ་ཀྱིས་ཨ་ནི་ཡུ་ཁ་རེན་གྱི་ས་ཁུལ་ཅིག་ད་ཁ་རི་མི་ཡ་ཟེར་དེ་བཙན་འཛུལ་བྱས་ནས་ཨ་མེ་རི་ཀས་བཀག་ཐུབ་མ་སོང་། འདི་མིན་པ་ད་ཨི་རན་ནང་ལ་རྡུལ་ཕྲན་མཚོན་ཆ་བཟོས་མ་བཟོས་ཀྱི་ད་རྩོད་པ་རྙིང་པ་ཞིག་ད་ལོ་མང་པོ་འདས་པའི་རྩོད་པ་ཅིག་ཡོད་རེད། འདིའི་ཐོག་ལ་ཨ་མེ་རི་ཀས་ནུས་པ་ཐོན་པ་ཞིག་བྱེད་ཐུབ་མ་སོང་བྱས་བྱས་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་རེད། སྐྱོན་བརྗོད་མང་པོ་བྱས་བྱས་ཁོས་ཀ་བསམ་ཚུལ་སྤེལ་ཡག་ལ་ག་རེ་ཡོད་རེད་ཟེར་ན། ད་ཨ་མེ་རི་ཀའི་ནུས་པ་ཆག་པ་ནང་བཞིན་ཅིག་ཆགས་རེད། ཨ་ནི་སྲིད་འཛིན་ཨོ་བྷ་མ་གིས་ད་ནུས་པ་སྟོན་ཐུབ་ཡོད་མ་རེད། ད་ག་ནང་བཞིན་ཨ་མེ་རི་ཀའི་མཐོང་དང་ནུས་པ་ཆག་པ་རེད་ཟེར་བྱས་བྱས་ད་ལོ་གསར་གཏོད་དེ་འདི་འདྲ་བཤད་པ་རེད། ད་ང་ཚོ་ད་རེས་ལོ་མཇུག་དེ་ཕེབས་པ་རེད་པ། ལོ་མཇུག་དེ་ཕེབས་བྱས་གཟིགས་དུས་གཅིག་བྱེད་དུས་ཁ་ཆེའི་ལས་འགུལ་ད་ལྟ་ཨི་རག་དང་སི་རི་ཡ་ལ་ཡོད་པ་དེ་ཁོ་རང་ཚོ་ད་གྲ་སྒྲིག་ལ་མ་འགྲིག་བྱས་བྱས་དཀའ་ངལ་ནང་ལ་ཅིག་ཚུད་ཀྱི་ཡོད་པ་རེད། གཅིག་ནས་དེ་འདྲ་ཡིན་ཙང་ཨ་མེ་རི་ཀས་འདི་ནང་ཐེ་བྱུས་མ་བྱས་པ་དེ་གཅིག་བྱས་ན་རྒྱན་ལ་ཕྱིན་པ་ཅིག་འགྲོ་གི་ཡོད་པ་འདྲ། ད་ག་ནང་བཞིན་ད་གཙོ་ཆེ་ཤོས་གཅིག་ཨུ་རུ་སུ་རེད་པ། ད་ཨུ་རུ་སུ་གིས་ཡུ་ཁ་རེན་ནང་བཙན་འཛུལ་བྱས་པ་དང་ཨ་ནི་དཔལ་འབྱོར་འབར་བྱས་སྟོབས་ཆེན་པོ་ཡོད་ཟེར་བ་དེ་ད་ཉེ་བའི་ཆར་ལ་དཔལ་འབྱོར་འགྱུར་བ་ཅིག་གིས་ཨ་མེ་རི་ཀའི་ག་རེ་ཟེར་རེད། ས་སྣུམ་ཐོན་ཡག་དང་རྡོ་སྣུམ་ཐོན་ཡག་དེ་བཟང་རུ་ཕྱིན། ད་ག་ནང་བཞིན་འཛམ་བུ་གླིང་ནང་ས་སྣུམ་གྱི་རིན་པ་དེ་མར་ཆག་དུས་ཨུ་རུ་སུ་གི་དཔལ་འབྱོར་ཧ་ལམ་བརྒྱ་ཆ་40་50ཅིག་མར་ད་སྟོབས་ཆག་པ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་རང་བཞིན་གྱི་སྔོན་ཆབ་སྲིད་ཀྱི་ནུས་པ་སྟོན་ཡག་ད་ཕར་བཞག་ཕ་གིའི་ནང་ལ་ཨུ་རུ་སུ་ནང་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ད་ལོ་གཅིག་གཉིས་ནང་ཐོན་གྱི་རེད་ཟེར་དུས། ད་ཨོ་བྷ་མ་གི་སྲིད་ཇུས་འཛིན་སྟངས་དང་བསྐྱངས་གནང་ཡག་དེ་ད་དངོས་གནས་བྱས་ན་ལམ་ལ་ཕྱིན་ཤག་ལམ་ལ་ཕྱིན་པ་མ་ཟད་སོ་སོའི་ནོར་དང་མི་ཆ་འཕྲོ་བརླག་བཏང་མ་དགོས་པའི་ཐོག་ནས་གྲུབ་འབྲས་ཐོན་ཤག་ཟེར་གྱི་ཡོད་རེད། ཁོ་འདི་འདི་འདྲ་ཡིན་ཙང་ཨ་མི་རི་ཀ་ནུས་པ་ཆག་པ་དང་མཐོང་ཆག་པ་ཅིག་ཨེ་ཡིན་བསམ་གྱི་འདུག་ད་ལྟ་གནས་ཚུལ་འདི་ཚོ་གཟིགས་པ་ཡིན་ན། ལགས་ལགས་སོ། ད་ལྟ་ངས་དྲི་བ་ལྔ་པ་ཞུ་ཡས་འདི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གི་ལས་ཡུན་སྐབས་གཉིས་པ་དེ་གནང་གི་ཡོད་རེད། སོང་ཙང་དེའི་ནང་ད་ཕྱི་སྲིད་འཛིན་ཕྱོགས་ཐོག་ལ་ཞན་ཆ་ག་རེ་བྱུང་ཡོད་མེད་འདི་ཅིག་བཀའ་འདྲི་ཞུ་ཡས་ཡིན། དེ་འདི་མང་ཆེ་གོང་གསུང་གྲུབ་པའི་བཟོ་འདྲ་བྱས་སོང་། ད་འདི་མ་ཡིན་པ་བྱས་རྗེས་ངས་དཔེར་ན་ཨ་མི་རི་ཀས་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ཐོག་ལ་ཡང་འགའ་ཤས་ཀྱིས་ཨ་ནི་རྒྱ་ནག་དེ་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཆགས། ད་ད་ལྟའི་ཆ་ལ་ཕྱོགས་བསྡོམས་དཔལ་འབྱོར་ཐོན་སྐྱེད་ཀྱི་ཆ་ནས་བརྩིས་པ་ཡིན་པ་ཡིན་ན། ཨ་ནི་འཛམ་གླིང་ནང་ལ་ཨང་གཉིས་པ་སླེབས་བསྡད་ཡོད་པ་དང་། ད་འབྱུང་འགྱུར་གྱི་ཨ་ནི་ལོ་ངོ་བཅུ་ཕྲག་གཅིག་གི་ནང་ཚུད་ལ་ཨ་མི་རི་ཀ་ལས་ཨ་ནི་ཕྱོགས་བསྡོམས་ཐོན་སྐྱེད་ཀྱི་ཐོག་ནས་སྟོབས་ཆེ་བ་ཆགས་པ་འདུག་ཟེར་གྱི་དེ་འདྲའི་སྔོན་དཔག་གནང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། གང་ལྟར་ད་ད་ལྟ་ད་རྒྱ་ནག་ནང་ལ་རྩ་བའི་ཅིག་འབྱོར་ལྡན་ཚོ་འབྱོར་པ་ཆེན་པོ་ཡོད་པ་ཡིན་ནའི་ཡང་དབུལ་ཕོངས་པའི་ངལ་བའི་ནང་ལྷུང་བསྡད་པའི་དེ་ཚོ་ཡིན་ན་ཡང་ས་ཡ་མང་པོ་ཡོད་པ་དེ་འདྲ་ཞིག་གནས་སྟངས་རེད། གང་ལྟར་ན་ཡང་རུང་ཨ་མི་རི་ཀས་ད་རྒྱ་ནག་ཐོག་ལ་ད་ཆ་རྒྱ་ནག་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས། ཨ་མི་རི་ཀ་དང་ཚོང་འབྲེལ་རྒྱ་ཆེན་པོ་ཡོད་པ་སོང་ཙང་འཛེམ་ཟོན་ཞེ་པོ་ཅིག་གནང་དགོས་ཡ་ད་དེ་འདྲས་ཀྱི་ གནས་སྟངས་ཆགས་ཡོད་ན་ཟེར་དེ་བཀའ་འདྲི་ཞུ་ཡིན། ད་དེ་ཡིན་པ་འདྲ། ཨ་མི་རི་ཀས་རྒྱ་ནག་ལ་མི་འཛེམ་ཟོན་བྱེད་དགོས་ཡག་གི་རྒྱུ་མཚན་དེ་ད་གསལ་པོ་རེད། གཅིག་ནས་རྒྱ་ནག་གི་མི་འབོར་ཆ་ནས་རེད། གཉིས་ནས་དཔལ་འབྱོར་གྱི་ད་ནུས་པ་དེ་ཞེ་པོ་ཅིག་འཕར་གྱི་ཡོད་ཙང་འཛེམ་ཟོན་བྱེད་དགོས་རེད། ཡིན་ནའི་ཆེ་ཆུང་གཅིག་པོ་གི་ག་རེ་ཟེར་དགོས་རེད། དེ་ཧ་ལས་དགོས་ཡ་མེད་པ་འདྲ། དཔེར་ན་རྒྱ་ནག་གི་དཔལ་འབྱོར་ཧ་ལས་པ་ཆེན་པོ་རེད་ཟེར་བ་དེ་ཡང་སོ་སོའི་མི་འབོར་དཔག་པའི་གནས་སྟངས་ཆུང་ཆུང་། ད་ག་ནང་བཞིན་ཅིག་དྲག་པོའི་སྟོབས་ཤུགས་རུ་གྲངས་ཀ་རུ་བརྩིས་པ་ན་རྒྱ་མིའི་བཅིངས་འགྲོལ་དམག་མིའི་ནང་ལ་མི་ས་ཡ་1་ཡོད་རེད་ཟེར་བ་རེད། ཨ་མི་རི་ཀ་འབུམ་2་ལ་ཡོད་མ་རེད་ཟེར་བ་རེད་དེ། ཨ་ནི་གོ་ལག་རེད། འཕྲུལ་ཆས་རེད། ཨ་ནི་སྲིད་ཇུས་རེད། སྒྲིག་འཛུགས་རེད། གང་ཅིའི་ཐད་ནས་བསྡུར་ཡ་མེད་པ་ཞིག་འདྲ་དགོས་དེ་འདྲ་བྱེད་དགོས། ལོ་ལོ། ད་ངས་མཐའ་མའི་དྲི་བ་འདི། ཨ་མི་རི་ཀ་འདི་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཅིག་ཁོ་ན་འདི་རེད་སོང་ཙང་། ད་བོད་དོན་བདེན་མཐའ་གསལ་བའི་ཆེད་དུ་ཨ་མི་རི་ཀའི་རྒྱབ་སྐྱོར་འདི་ད་མེད་དུ་མ་རུང་བ་ཅིག་ཡིན་ཙང་། ད་ལྟའི་ཆ་ལ་རྒྱབ་སྐྱོར་གང་ལེགས་ཡོད་རེད་དེ་ནི་ད་དུང་ཡིན་ན་ཡང་དེ་ལས་ཤུགས་ཆེར་འགྲོ་ཡ་ཆེད་དུ་ང་ཚོ་བོད་རིགས་ཚོས་བྱེད་སྒོ་རྣམ་གསུམ་ག་རེ་ཡོད་མེད་འདིའི་ཐོག་ལ་དགོངས་སྙིང་བསྡུས་ཤིག་བཀའ་གནང་རོགས་ཞུ། ད་དེ་མུ་མཐུད་ནས་བོད་པ་ཚོས་སྐུ་ལས་སྐྱོན་ཡ་དང་ཐབས་ཤེས་གསར་པ་དེ་འདྲ་འཚོལ་དགོས་རེད་བསམ་གྱི་འདུག་དཔེར་ན་ང་ཚོ་འདས་པའི་ལོ་10་15འི་ནང་ལ་ཨ་མི་རི་ཀའི་ནང་བོད་མི་མང་རུ་ཕྱིན་ཡོད་རེད། ད་ག་ནང་བཞིན་བོད་པའི་སྐྱིད་སྡུག་དང་ཚོགས་པ། བོད་མིའི་སྐྱིད་སྡུག་དང་ཚོགས་པ་མང་རུ་ཕྱིན་ཡོད་རེད། འདི་ཕྲན་བུའི་ནུས་པ་ཆེ་རུ་འགྲོ་ཡ་བཟོ་ཡོད་རེད་དེ། ཡང་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀའི་ནང་གི་ཚོགས་པ་སྐྱིད་སྡུག་འདི་ཕལ་ཆེར་གསར་པ་འདི་ཉུང་ཤས་རེད་ཤག་དེ་འདྲ་ཡིན་ཙང་ད་ང་ཚོ་ཨ་མི་རི་ཀ་སླེབས་པའི་ཞོར་ལ་ཨ་མི་རི་ཀའི་མི་མང་དང་ཚོགས་པ་སྐྱིད་སྡུག་ཁག་མཉམ་པོ་འབྲེལ་ལམ་གསར་པའི་ཐོག་ནས་ཐབས་ཤེས་གསར་པ་མང་པོ་ཅིག་སྒང་ལ་ཤུགས་སྐྱོན་དགོས་ཡ་གི་དུས་ཚོད་ཅིག་སླེབས་ཡོད་པ་འདྲ། ནོ་ལེས། ད་རྩ་བའི་ཨ་མི་རི་ཀའི་ཕྱི་སྲིད་དེ་ཞེ་དྲག་གི་གཞི་རྒྱ་ཆེན་པོ་ཅིག་དང་། ཨ་མི་རི་ཀའི་ཕྱི་སྲིད་ལ་བརྟེན་བྱས་འཛམ་བུ་གླིང་གི་འགྱུར་འགྲོས་འདི་ལ་གནོན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གཞི་རྒྱ་ཆེན་པོ་དེའི་ཐོག་ལ་དུས་ཚོད་ཐུང་ངུ་ཅིག་གི་ནང་ལ་སྐུ་ངོ་གིས་ཨ་ནི་ཨ་མི་རི་ཀའི་ཨེ་ཤི་ཡ་དང་བྱེ་བྲག་ཏུ་བོད་ཐོག་འཛིན་པའི་སྲིད་བྱུས་ཐོག་ལ་སྙིང་བསྡུས་ཅིག་ཟབ་མོ་བྱས་བྱས་བཀའ་གནང་སོང་། ཐུགས་རྗེ་ཆེ་ཞུ་ཡིན། ནོ་ལེས། ད་དེ་རིང་ང་ཚོའི་གསར་འགྱུར་ལེ་ཚན་གྱི་གསར་འགྱུར་ཚང་མ་དེ་ད་དེ་རིང་ཞུ་ཚར་བ་མ་ཟད་ཀྱི་ཨ་ནི་ང་ཚོའི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་ལ་ཕེབས་མཁན་ཚེ་བརྟན་རྣམ་རྒྱལ་དང་ང་ཚོའི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མཐའ་མཇུག་ཏུ་དེ་རིང་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདིའི་ནང་ལ་བཙན་བྱོལ་ནང་གི་བོད་པའི་གཞས་པ་ཚེ་རིང་འགྱུར་མེད་ལགས་ཀྱིས་བཏང་གནང་བའི་སྙིང་རྗེ་མོ་ཞེས་པ་དེ་རྗེས་འཛིན་གནང་བ་ཡོང་བ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། མཛོ་མོ་ལ་སྤང་གི་སྟེང་ལ་སྙིང་རྗེ་མོ་ལ། མཛོ་མོ་སྤུ་གྲ་ཡག་ག་འདི་འདྲའི་མཛོ་མོ་ཡག་ག་སྙིང་རྗེ་མོ་ལ། ཀ་ཆུ་མ་ཡག་ག་ཀ་ཡུལ་ལ་ཀ་ས་ནང་ལ་སྙིང་རྗེ་མོ་ལ། སེང་གེ་འོ་མ་བླུགས་ཡོད། ཡིད་འཕྲོག་ལྷ་མོ་ཁྱེད་ཀྱི་སྙིང་རྗེ་མོ་ལ། འོ་བུ་ཤེ་རོ་ནང་ཐང་། ཧེ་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 ཧེ། ཧོ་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 ཧོ། དགའ་ལྡན་ལ་དབང་པོའི་རི་ལ་སྙིང་རྗེ་མོ་ལ། ཐག་ཆོད་ཚུགས་རྒྱུ་བྱུང་ན། ཐག་ཤིང་ཀོང་པོའི་རོང་ནས་སྙིང་རྗེ་མོ་ལ། དྲན་སྐུལ་བྱུང་ནས་དྲག་ག་ཐག་ཤིང་ཀོང་པོའི་རོང་ནས་སྙིང་རྗེ་མོ་ལ། དྲན་སྐུལ་བྱུང་ནས་དྲག་ག་རྒྱ་གར་ལ་ཤཱཀྱའི་རི་ལ་སྙིང་རྗེ་མོ་ལ། རྨ་བྱ་མང་པོ་འདུག་པས། རྒྱལ་པོའི་དབུ་ཏོག་རྙེད་པའི་སྙིང་རྗེ་མོ་ལ། རྨ་བྱ་གཅིག་ལས་མི་འདུག་ཀརྨ་ལ་རྒྱ་ཡི་དཀྱིལ་ནས་སྙིང་རྗེ་མོ་ལ། པ་སངས་འདྲ་བ་མི་འདུག་བུ་ ནས་སྙིང་རྗེ་མོ་ལ་ཁྱེད་རང་འདྲ་བ་མི་འདུག།